མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་དེའི་ཡ་བོད་ཀྱི་བང་ཆེན་གྱི་ངོ་སྤྲོད་མེ་ལོང་གི་ལེ་ཚན་ནང་ལོགས་ལ་ཡ་ད་ལྟ་མོན་གྷོ་ལ་རྟེན་གཞི་བྱས་པའི་ས་སྐྱ་བརྩེ་ཆེན་མདོ་སྔགས་ཆོས་གླིང་དགོན་པའི་ངོ་སྤྲོད་སྐོར་ལ་ཡ་ཨ་ནི་མཁན་པོ་བསྟན་འཛིན་དབང་ཕྱུག་ལགས་དང་ལྷན་དུ་བཅར་འདྲི་གི་ལམ་ནས་རྒྱུས་ལོན་བྱེད་ཐབས་བྱེད་ཀྱི་ཡིན། ཨ་ནི་ཐོག་མ་དེ་ལ་ཡ་མཁན་པོ་ལགས་ལ་འཚམས་འདྲི་ཞུ་བ་དང་སྦྲགས། བཀྲ་ཤིས་བདེ་ལེགས། ལགས་འོང་། མཁན་པོ་ལགས་ང་ཚོ་ཡ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་སོ། དེ་ནས་ད་ང་རང་འདྲ་བོ་ཅིག་མཚོན་ན་ངའི་མིང་ལ་བསྟན་འཛིན་དབང་ཕྱུག་རེད། དེ་ནས་སྤྱིར་བཏང་ང་རང་གི་ཕ་ཡུལ་དེ་ཨ་ནི་བལ་ཡུལ་གྱི་བྱང་ཕྱོགས་གློ་ནས་གློ། དེ་ནས་ང་རང་འདི་ལ་ད་ཕྱི་ལོ་1994ལ་དེ་ཨ་ནི་གསར་དུ་ཡོང་། དེ་ནས་དེ་དགོན་པའི་སློབ་གྲྭ་ལ་ལོ་བཞི་ཕྱིན། དེའི་རྗེས་ལ་དེ་ནས་ང་དེ་བཤད་གྲྭ་འཛུལ། བཤད་གྲྭ་ཐོན། དེ་ནས་དགོན་པའི་ལས་ཀ་དེ་ཚོ་བྱས། དེ་བྱས་ནས་ད་ད་ལྟ་ཨ་ནི་དེའི་རྗེས་ལ་མཁན་ཚབ་ལོ་གསུམ་བྱས། ཨ་ནི་དེ་ནས་ད་ལོ་ལོ་ནས་བྱས་ནས་ཨ་ནི་མཁན་པོ་ལ་དེ་འདྲའི་ཨ་ནི་བསྐོ་བཞག་བྱེད་རྒྱུ་དེ་འདྲ་ཅིག་ཡིན་ལགས། ལགས་འོང་། ད་ཨ་ནི་ཐོག་མ་དེ་ལ་ཡ་མཁན་པོ་ལགས་ཀྱིས་ང་ཚོ་ཡ་ད་ལྟ་ས་སྐྱ་བརྩེ་ཆེན་མདོ་སྔགས་ཆོས་གླིང་དགོན་པ་དེ་ཉིད་ཀྱི་ཨ་ནི་ཅིག་ག་དུས་ཕྱག་བཏབ་ཡོད་མེད་དང་སུ་གིས་ཕྱག་བཏབ་ཡོད་མེད་སྐོར་ལ་ཡ་ངོ་སྤྲོད་མདོར་བསྡུས་ཤིག་གནང་། ལགས་སོ། ད་འདི་ང་ཚོ་དགོན་པ་འདི་ཕྱག་བཏབ་མཁན་ཟེར་ན་ད་ཐོག་མ་དེ་ང་རང་ཚོ་ཚང་མས་མཁྱེན་གསལ་བྱས་ནས་ང་རང་ཚོ་བོད་ལ་ད་དེ་འདྲ་གི་ཛ་དྲག་གི་གནས་ཚུལ་ཅིག་ཕྱི་ལོ་1959བྱུང་རོགས་ལ། དེ་ནས་འདིའི་རྗེས་ནས་ཨ་ནི་བོད་ཀྱི་ཨ་ནི་སེར་སྐྱ་མང་པོ་ཅིག་ཨ་ནི་རྒྱ་གར་ལ་བཙན་བྱོལ་ལ་ཕེབས་པའི་སྐབས་དེ་ལ་དེ་ན་དེའི་སྐབས་སུ་ལ་ད་གཙོ་བོ་དེ་གོང་ས་མཆོག་གིས་ཨ་ནི་ད་ང་རང་ཚོ་བོད་ཀྱི་ཨ་ནི་རིག་གཞུང་དང་ད་ཆོས་གཉིས་པོ་དེ་ལ་ད་གཙོ་བོ་དམིགས་ནས་དེ་ནས་ད་ལྟ་ང་ཚོ་རྒྱ་གར་དང་ཨ་ནི་བལ་ཡུལ་འབྲུག་དེ་ཚོ་ས་མཚམས་ལ་དེ་ནས་ཆོས་སྒར་ཅིག་བཙུགས་ཡིན་ས་རེད། དེ་ཆོས་སྒར་དེ་མིང་ལ་སྦག་ས་ཆོས་སྒར་རེད་ཤག་དེ་འདི་ལ་ད་དགོངས་གཞི་འདྲ་བོ་གཙོ་བོ་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཆོས་དང་རིག་གཞུང་ད་སྲུང་སྐྱོབ་བྱེད་ཀྱི་ཆེད་དུ་རེད་ཤག་དེ་ནས་དེའི་ནང་ལ་ད་ཆོས་སྒར་དེ་ནང་ལ་བོད་ནས་ཕར་ཨ་ནི་ཚུར་བཙན་བྱོལ་ལ་ཕེབས་པའི་གི་དགེ་འདུན་པ་ད་ཆོས་བརྒྱུད་རིས་སུ་མ་ཆད་པའི་དགེ་འདུན་པ་ཚུར་དེ་བཞུགས་ཡ་བྱས། དེ་ལ་སོ་སོ་སོ་གི་ཨ་ནི་སློབ་སྦྱོང་གནང་ཡ་དང་ཐོས་བསམ་གནང་ཡ་དེ་འདྲ་རེད་ཤག་འདིའི་སྐབས་དེ་ལ་ད་ང་ཚོ་ས་སྐྱ་ནས་ཨ་ནི་ཚུར་ཕེབས་རྒྱུ་གི་དགེ་འདུན་པ་དེ་འདྲ་ཡོད་ར། དེ་ཚོ་ཕར་བཞུགས་ནས་ཨ་ནི་ཁོ་རང་ཚོ་ཕར་བཞུགས་ཡོད་ས་རེད། ཕལ་ཆེར་གྲྭ་པ་སྤྱིར་བཏང་ཆོས་སྒར་འདི་ནང་ལ་ཕལ་ཆེར་དགེ་འདུན་པ་1500ཙམ་ཡོད་ཀྱི་སྐད་ཆ་འདུག་དེ་ནས་ཡིན་ན་ཡང་ས་སྐྱ་པའི་གྲྭ་པ་100ལྷག་ཙམ་ཡོད་ཀྱི་སྐད་ཆ་འདུག་དེ་འདིའི་སྐབས་དེ་ལ་དེ་ནས་ལམ་སང་ཁོ་རང་རྒྱ་གར་གཞིས་ཆགས་ཁག་ལ་ཕར་ཚུར་འགོས་ཐུབ་ཡོད་ས་མ་རེད། ག་ཟེར་ན་ས་དེ་ཚོ་ཕར་ཚུར་དེ་བྱས་བྱས་ནས་ཕར་ཆོས་སྒར་ལ་ལོ་10བཞུགས་ཤག་སྦག་ས་ཆོས་སྒར་ལ་ཨ་ནི་ཁོང་རྣམ་པ་ལོ་10བཞུགས་ཤག་རེད་བ། དེའི་སྐབས་དེ་ལ་དེ་ནས་ད་ཆོས་བརྒྱུད་རིས་སུ་མ་ཆད་པའི་ཆོས་ཚང་མ་སོ་སོ་སོ་གི་ཨ་ནི་གཞུང་ཆེན་དང་དེ་ཚོ་ལ་སློབ་གཉེར་བྱེད་འོང་དུས་དེ་དང་ཆོས་མཚུངས་པ་བྱས་ནས་ཨ་ནི་དེ་ནས་ས་སྐྱ་གི་ད་ལྟ་མཁན་པོ་རིན་ཆེན་ཞུ་མཁན་ད་ནམ་རྒྱུན་དུ་གོང་ས་མཆོག་གི་ག་དུས་ན་དཔེ་ད་བརྩི་བཀུར་བརྩི་མཐོང་གནང་དེ་ཅིག་རེད། ཁོང་མཁན་ཆེན་བདེ་བར་གཤེགས་པ་མཁན་པོ་རིན་ཆེན་མཆོག་གདན་འདྲེན་ཞུས་ནས་དེ་ནས་ད་ལྟ་ས་སྐྱ་གི་ཚད་མ་རིགས་གཏེར་གཙོ་བྱས་པའི་གཞུང་ཆེན་ཁག་ལ་དེ་འདྲ་ཅིག་དཔེ་ཁྲིད་གནང་ཤག་དེ་ནས་འདིའི་རྗེས་ལ་ཡང་ལོ་ཁ་ཤས་རྗེས་ལ་ཨ་ནི་མཁན་ཆེན་སངས་རྒྱས་བསྟན་འཛིན་ཁོང་གདན་འདྲེན་ཞུས་ནས་ཨ་ནི་དེ་འདྲའི་དཔེ་ཁྲིད་གནང་ཤག་དེ་འདིའི་རྗེས་ལ་ལོ་10གི་ཕྱིན་ཚར་ཡོད་རྗེས་ལ་ད་རྒྱ་གར་གྱི་ས་ཆ་ག་བ་ག་བ་ལ་ཨ་ནི་གཞིས་ཆགས་ཚུགས་དགོས་མེད་དེ་ས་ཆ་རྟེན་གཞི་བྱས་ཚར་ཡོད་རྗེས་ལ་དེ་ནས་ཨ་ནི་ད་ང་ཚོ་བོད་པ་ལ་ད་མང་ཆེ་ཕལ་ཆེ་བ་དེ་ཨ་ནི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་འདུག་བྱས་ཕེབས་ཡོང་དུས་ཕྱི་ལོ་1969གི་སྤྱི་ཟླ་8པ་དེ་སྐབས་ནས་ཅིག་འགོ་བཙུགས་ནས་བྱས་ནས་དེའི་སྐབས་ལ་ཐེངས་མ་གཅིག་བྱས། ཡང་བསྐྱར་ཕྱི་ལོ་1970ལ་ཐེངས་མ་གཅིག་བྱས་ནས་ཐེངས་མ་གཉིས་སུ་ཚུར་ང་ཚོ་དེ་ཨ་ནི་ད་བོད་པ་ཚོ་ཚུར་ག་ལོར་ད་དེ་གར་སྤོས་གནས་སྤོས་གནང་བཞག་དེ་འདི་ན་ད་ང་ཚོ་འདྲ་བོ་བྱས་ན་ཨ་ནི་ས་སྐྱ་གི་དགེ་འདུན་པ་ཚོ་ཁ་ཤས་རཱཇ་པུར་ལ་ཕྱོགས་ལ་ཕེབས། ཁ་ཤས་དེ་འདྲ་བྱས་ནས་ས་གནས་ག་ས་ག་ལ་མན་ཌུ་ཝ་ལ་ཕྱོགས་དང་དེ་འདྲ་ལ་གྲྭ་དགེ་འདུན་པ་ཚོ་ཕར་ཕེབས། དེ་ན་ནི་དགེ་འདུན་པ་28ཅིག་ཨ་ནི་ཚུར་མཉམ་དུ་དེ་ནས་མར་ལྷོ་ཕྱོགས་ཕྱོགས་ལ་ཕེབས་བྱས་ནས་ཨ་ནི་ཁོང་རྣམ་པ་དེ་ལྷན་དུ་ཞུགས་ནས་ཨ་ནི་ཆོས་སྒར་ཅིག་བཙུགས་བྱས་ནས་ཨ་ནི་ཆོས་སྒར་དེ་སྤྱིར་བཏང་སྦག་ས་ནས་ཚུར་ཕེབས་ཚར་བ་དང་ལམ་སང་བཙུགས་ཐུབ་མི་འདུག་གང་ཟེར་ན་སྦག་ས་ནས་ཚུར་ཕེབས་ཚར་བ་དང་ཚང་མ་གཞིས་གྲོང་ད་ནང་ང་ཚོ་གཞིས་གྲོང་དང་པོ་འདུག་ལ། དེ་ལ་ཨ་ནི་ཁོང་རྣམ་པ་ཚང་མ་བསྡད་བཞུགས་ཤག་གང་ཟེར་ཡང་འདི་སྐབས་དེ་ལ་འདི་གི་ས་ཆ་པ་ཆ་བགོས་བྱེད་ཀྱི་རེད་དོ། ད་གཞིས་ཆགས་ག་བ་བཞག་དགོས་མེད། དགོན་སྡེ་ཁག་ག་བ་བཞག་དགོས་མེད། ས་ཞིང་ག་བ་བཞག་དགོས་མེད། ཆ་བགོས་བྱས་འདི་ཆ་བགོས་བྱས་ལ་ཕལ་ཆེར་ལོ་གསུམ་འགོར་ཤག་ལོ་གསུམ་འགོར་ཚར་བའི་རྗེས་ལ་དེ་ནས་འདིའི་རྗེས་ནས་ཨ་ནི་ད་ཆ་བགོས་པུ་ར་བྱས་ཚར་བའི་རྗེས་ལ་ཨ་ནི་ང་ཚོ་དགེ་འདུན་པ་དེ་ཚོ་ཚང་མ་དེ་འབྲས་སྤུངས་མཉམ་དུ་བྱས་ནས་ཨ་ནི་འབྲས་སྤུངས་ཀྱི་ཤར་ཕྱོགས་འདི་ལ་ཨ་ནི་དེ་འདྲ་གི་ཨ་ནི་ད་ས་ཆ་ཅིག་ཐོབ་བྱས་དེ་ལ་ཨ་ནི་ཚུར་གནས་སྤོས་གནང་ཤག་1973ལོ་ལ་གནས་སྤོས་གནང་བྱས་དེ་ནས་ང་ཚོ་གཙུག་ལག་ཁང་དེ་ཡང་སྐབས་དེ་དུས་བཞེངས་ནས་ཨ་ནི་ད་ལྟ་གཙུག་ལག་ཁང་བཞེངས་ཡས་ཀྱི་དུས་ཚོད་དེ་ཕྱི་ལོ་1973རེད་བཞག་ལ། བཞེངས་མཁན་དེ་ཡང་དམིགས་བསལ་བླ་མ་འདྲ་བོ་དང་དེ་ནས་དམིགས་བསལ་གང་ཡང་མི་འདུག་ཁོང་རྣམ་པ་ད་ངོ་མ་སྦག་ས་ནས་ཚུར་མཉམ་དུ་ཕེབས་ཀྱོག་གི་དགེ་འདུན་པ་ཞལ་གྲངས་28ཡོད་རེད་བ། ཁོང་རྣམ་པ་གིས་ཨ་ནི་དེ་འདྲའི་ཨ་ནི་ཁོ་རང་ཚོ་གིས་དེ་འདྲའི་དཀའ་ལས་བརྒྱབ་ནས་དེ་འདྲའི་བཞེངས་ཀྱོག་དེ་འདྲ་རེད་བཞག་ལ། ལགས་སོ། ལགས་སོ། ད་དེ་ནས་མཁན་པོ་མཆོག་ང་ཚོ་ཡ་ད་ལྟ་དགོན་སྡེ་འདི་གི་ཅིག་བཤད་སྒྲུབ་ལས་གསུམ་གྱི་ཉམས་བཞེས་གཙོ་བོ་ག་རེ་གང་གནང་གི་ཡོད་མེད་གང་ཅིག་ཨ་ལས་ད་སྤྱིར་བཏང་ད་བཤད་སྒྲུབ་ལས་གསུམ་ལབ་འོང་དུས་ད་སྤྱིར་བཏང་ད་དགོན་སྡེ་ཁག་ཆ་ཚང་གི་བཤད་སྒྲུབ་ལས་གསུམ་དེ་གཙོ་བོ་དེ་ད་སངས་རྒྱས་ཀྱི་བསྟན་པ་བདག་པོ་རྒྱག་ཡ་དེ་རེད་དེ་ཡོད་ར། དེ་ནས་དེ་ནང་བཞིན་བྱས་ནས་ཕྱོགས་མཚུངས་པ་བྱས་ནས་ད་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་བདག་པོ་རྒྱབ་ཟེར་ལབ་འོང་དུས་ད་ནམ་རྒྱུན་གོང་མ་རྒྱལ་བ་རིན་པོ་ཆེ་གི་དང་བླ་ཆེན་ཁག་གིས་དེ་འདྲའི་བཀའ་སློབ་གསུང་བ་ནང་བཞིན་རེད། བཤད་སྒྲུབ་ཀྱི་ལས་གསུམ་གྱི་དེ་བསྟན་པ་བདག་པོ་རྒྱབ་ཟེར་འོང་དུས་ལྷ་ཁང་བཞེངས་དང་དེ་འདྲའི་གི་གཙོ་བོ་མ་ད་དེ་ཚོ་དགོས་དེ་དགོས་ཀྱི་ཡོད་རེད། དགོས་ཐུབ་ཀྱི་ལ་རེད་བ། ཡིན་ན་གཙོ་བོ་དེ་ད་བཤད་གྲྭ་བཙུགས། བཤད་གྲྭ་ནང་ལ་སློབ་གཉེར་གནང་ཡས་དང་དེ་རེད་དེ་ཡོད་རེད་ཟེར་ནས་དེ་འདྲ་གསུང་གི་ཡོད་རེད། དེ་ནང་བཞིན་བྱས་ནས་ད་གཙོ་བོ་དེ་ཨེ་ནས་ད་བསླབ་པ་སློབ་གཉེར་བྱས་དང་སྒྲུབ་པ་ཉམས་ལེན་བྱས་དེ་རེད་དེ་ཡོད་རེད། དེའི་རྗེས་ལ་དེའི་གི་བསླབ་པ་སློབ་གཉེར་དང་སྒྲུབ་པ་ཡོང་མཁན་ཡོང་བ་བྱས་པ་ལ་དང་པོ་བཤད་གྲྭ་ཞིག་དགོས་ཀྱི་ཡོད་རེད། བཤད་གྲྭ་དེ་ཡོང་བ་བྱས་པ་ལ་བཤད་གྲྭ་དེ་གི་རྟེན་གཞི་རྨང་གཞི་གི་སློབ་སྦྱོང་བྱེད་ས་གི་སློབ་གྲྭ་ཞིག་དགོས་ཀྱི་ཡོད་རེད་ལ། འོ་དེ་ནང་བཞིན་བྱས་ནས་ད་ང་ཚོ་དེ་ལ་འགྲོ་ཅིག་མཚོན་ན་དཔེ་བྱས་ན་དེ་ནས། སློབ་གྲྭ་དང་བཤད་གྲྭ་འགྲོ་ཅིག་ལ་མཚོན་ན་ད་བཤད་སྒྲུབ་དེ་དེ་རེད། ད་ང་རང་ཚོ་གཞུང་ཆེན་པོད་ཆེན་དྲུག་ས་སྐྱ་ལ་གཞུང་ཆེན་པོད་ཆེན་དྲུག་ཟེར་ཅིག་བརྩི་ཡས་ཡོད་རེད། ནམ་རྒྱུན་ཡོངས་གྲགས་ལ་པོད་ཆེན་ལྔ་ཟེར་བརྩི་ཡོད་རེད་བ། ང་ཚོ་འདི་སྒང་ལ་སྡོམ་གསུམ་ཅིག་བརྒྱབ་ནས་པོད་ཆེན་དྲུག་ཟེར་གྱི་ཡོད་རེད། དེ་པོད་ཆེན་དྲུག་ལ་སློབ་སྦྱོང་ཐོས་བསམ་སྒོམ་གསུམ་བྱས་ཏེ་ད་བཤད་གྲྭ་གི་བཤད་པ་བྱས་ཏེ་ད་གཙོ་བོ་དེ་ལ་བྱེད་ཀྱི་ཡོད་རེད། དེ་སྒྲུབ་པ་ཉམས་ལེན་གྱི་ཆ་ནས་བཤད་སོང་ན་དེ་ནས་ད་གཙོ་བོ་དེ་ང་ཚོ་ས་སྐྱ་པའི་གི་གཙོ་བོ་དེ་ཉམས་བཞེས་གནང་ཡས་དེ་ཀྱེ་རྡོར་དང་མཁའ་སྤྱོད་གཉིས་རེད་དེ་ཡོད་རེད་ར། ཀྱེ་རྡོར་དང་མཁའ་སྤྱོད་བྱས་དེ་ག་ནང་བཞིན་མཚམས་བསྙེན་སྒྲུབ་ཞུ་ཡས་སྤྱིར་བཏང་གི་མཚམས་བསྙེན་སྒྲུབ་ཞུ་ཡས་ཀྱི་དེ་འདྲའི་གི་དཀྱིལ་འཁོར་གྱི་རིགས་འདྲ་མི་འདྲ་མང་པོ་ཡོད་རེད། དེ་ནི་གཙོ་བོ་འགྲོ་དེ་ཀྱེ་རྡོར་དང་མཁའ་སྤྱོད་ལ་དེ་འདྲའི་གི་ད་སྒྲུབ་པ་གནང་གི་ཡོད་རེད་ཞུ་ཡས་ཡིན། དེ་ནས་ལས་ཀྱི་ཆ་ནས་བཤད་སོང་ན་ད་ང་ཚོ་དགོན་པའི་སྤྱིར་བཏང་ད་དགོན་པ་ཁོ་རང་རང་གི་འཛིན་སྐྱོང་གི་ཆ་དེ་ཚོ་ད་ཡིན་ད་ཡིན་རོ། དེ་མ་ཡིན་པའི་གི་ད་ལས་དམིགས་བསལ་འགྲོ་ཅིག་ང་ཚོ་དགོན་པས་ག་རེ་གནང་གི་ཡོད་ཟེར་ན། ང་རང་ཚོའི་དེ་གཞིས་ཆགས་ཁག་ལ་ང་ཚོ་གི་རོགས་རམ་བྱེད་བྱེད་ར་དེ་ད་ང་ཚོ་དགོན་པའི་གི་དམིགས་བསལ་བཟོ་འགྲོ་ཞིག་རེད། དེ་གཞིས་ཆགས་ཁག་ལ་ང་ཚོ་གི་ད་ལྟ་IO ཟེར་གྱི་ཚོགས་པ་ཅིག་ཡོད་རེད་རེད་བ། Initiative Oberland Germany ཟེར་གྱི་དེ་ཚོགས་པ་དེ་དང་ང་ཚོ་དགོན་པའི་ཟུང་འབྲེལ་གྱི་ངོས་ནས་ད་ཕལ་ཆེར་ལོ་ཁ་སང་རང་ཉེ་ཆར་རང་ལོ་25་འཁོར་བའི་གི་དུས་དྲན་དེ་བཏང་ཚར་ཟེར་རེད། དེ་ལ་ལོ་25་འཁོར་བའི་དུས་དྲན་བཏང་དེ་ནང་བཞིན་གྱི་ཕ་ཡི་ང་ཚོ་ང་ཁ་སང་ཕྱི་ཟླ་6་པའི་ནང་ལ་ཕ་ཡི་འཇར་མ་ནི་ཕྱིན་བྱས་ཕར་ལ་ཡང་སྦྱིན་བདག་དེ་ཚོ་མཉམ་དུ་ལ་ཡང་ལོ་25་འཁོར་བའི་དུས་དྲན་ཅིག་ཁོང་ཚོ་མཉམ་དུ་བཏང་དེ་ནས་ཅིག་ལོ་25་ཟེར་ནས་འོ་དེ་འདྲས་ཀྱི་ལས་ཀ་གཅིག་ཡོད་རེད། དེ་ནས་ནམ་ཞག་རྒྱུན་ལྡན་དུ་ང་རང་ཚོ་ཆོས་ཕྱོགས་དང་འབྲེལ་བའི་གི་ལས་ཀ་གལ་ཆེན་པོ་འདྲ་བོ་བཤད་སོང་ན་ད་ནམ་ཞག་རྒྱུན་ལྡན་དུ་ང་ཚོ་དེ་ཆོས་རིག་ལས་ཁུངས་དང་དེ་ནང་བཞིན་གཞུང་དང་བླ་ཆེན་ཁག་གི་དེ་འདྲས་ཀྱི་ཞབས་བརྟན་སྒྲུབ་ཡས་དང་དེ་འདྲས་ཀྱི་གསོག་སྒྲུབ་དེ་འདྲ་མང་པོ་གནང་གི་འདུག་ལ། འོ་དེ་ཚོ་སྒྲུབ་ཡས་དང་དེ་ནང་བཞིན་གྱི་ད་གཞིས་ཆགས་མི་མང་ཁག་ནས་ད་ཞབས་རིམ་བྱས་དཔེ་མང་པོ་སླེབས་ཀྱི་འདུག་འོ་དེ་ཚོ་གྲས་ཚོ་ང་ཚོའི་ངོས་ནས་ག་ཚོད་ཐུབ་ཐུབ་ཅིག་གང་ཐུབ་ཐུབ་ཅིག་ཕར་བཅར་དགོས། ཕར་གདན་འདྲེན་ཞུས་ན་ཕར་ལ་བཅར། ཕར་ཡང་ཁོ་རང་ཚོ་ཁོམ་ཡས་མེད་པ་དང་དེ་འདྲས་ཀྱི་གནས་སྟངས་ཐེབས་སོང་ན་དགོན་པ་ལ་ཡར་ཕེབས་ནས་ཡང་དགོན་པ་ལ་ང་ཚོ་གི་དུས་ཚོད་གོ་རིམ་བཞིན་དུ་ད་དེ་འདྲས་བྱས་ནས་ད་ལས་ཀྱི་ཐོག་ནས་ད་དེ་འདྲས་ཅིག་ཡིན་ཟེར་ཞུ་ཡ་ཡིན། ལགས་སོ། མཁན་པོ་ལགས་ད་ཉེ་ཆར་མཁན་པོ་ཅིག་འདུག་ཁྲི་འདོན་གནང་འདུག་བ། དེ་ཡིན་དུས་ཙམ་པ་ད་ཁོང་མཁན་པོ་ག་ཚོད་ཙམ་ཡིན་མིན་དང་ད་ནང་བཞིན་དེ་ལ་ཡ་ཅིག་མཁན་པོ་རིམ་པ་དང་པོ་དང་གཉིས་པ་ཟེར་ཡ་དེ་འདྲས་ཡོད་ན། ཡོད་རེད་ལ། ད་ད་དུང་ང་འདྲ་བོ་ཅིག་མཚོན་ན་ད་མཁན་རབས་བཞི་པ་འདྲ་བོ་ཅིག་ཆགས་བསྡད་འདུག་ད་དཔེར་བྱས་ན་མཁན་རབས་དང་པོ་དེ་ཕྱི་ལོ་1973་ལོ་ལ་འདི་དགོན་པ་དེ་ཕྱག་བཏབ་དེ་འདྲ་བྱུང་རོགས་ལ། དེའི་རྗེས་ལ་ཕྱི་ལོ་1977་ལོ་དེ་ལ་ད་ལྟ་དེ་ཕ་ཧི་མ་ཅལ་ཕྱོགས་ནས་དགེ་རྒན་འོས་སྦྱོང་ཐོན་པའི་གི་མཁན་རིན་པོ་ཆེ་འཇམ་དབྱངས་ཤེས་རབ་མཆོག་ཁོང་དེ་གདན་འདྲེན་ཞུས་ཤག་ཁོང་དེ་གདན་འདྲེན་ཞུས། གདན་འདྲེན་ཞུས་ནས་ཁོང་གིས་དེ་ལ་དམིགས་བསལ་དེ་བཤད་གྲྭ་དེ་བཙུགས་མི་འདུག་དེ་ཡིན་ན་ཡང་ད་གཞུང་འཆད་ཉན་དཔེ་ཆ་དབུ་མ་འཇུག་པ་འདྲ་བོ་དང་དེ་ག་ནང་བཞིན་ཚད་མ་རིགས་གཏེར་སྤྱོད་འཇུག་དེ་འདྲས་ཀྱི་གཞུང་ཆེན་ཁག་གྲྭ་པ་ད་དགེ་འདུན་པ་རྣམ་པ་ཚོ་ལ་དེ་འདྲས་ཀྱི་ཅིག་གནང་ཤག་དེ་ནང་བཞིན་གྱི་གྲྭ་པ་གཞོན་པ་དེ་ཚོ་ལ་དེ་ནས་ཅིག་རིག་གནས་ཀྱིས་མཚོན་པའི་གི་སློབ་སྦྱོང་དང་དེ་ནས་དེ་ག་ནང་བཞིན་གྱི་ད་ལྟ་ང་རང་ཚོ་ས་སྐྱ་པའི་གི་ཐུན་མོང་མ་ཡིན་པའི་གི་ད་ལྟ་ཆོ་ག་ཕྱག་ལེན་ཡོད་རེད་བ། འོ་ཆོ་ག་ཕྱག་ལེན་གྱི་རིགས་དེ་ཚོ་ལ་དེ་འདྲས་གནང་བྱས་ནས་ཁོང་ད་དེ་ལ་ད་ག་ལབ་དགོས་རེད། མཁན་པོ་དང་དེ་ག་ནང་བཞིན་གྱི་སྔགས་ཀྱི་རྡོ་རྗེ་གླིང་གཉིས་པ་གཉིས་ཀ་ཟུང་འཇུག་བྱས་ནས་ཕལ་ཆེར་ལོ་7་དེ་ཕྱག་ལས་གནང་ཤག་ཁོང་དེ་སོང་ཙང་མཁན་རབས་དང་པོ་འདྲ་བོ་དེ་ཁོང་ཆགས་བསྡད་ཀྱི་ཡོད་རེད། དེ་ནས་མཁན་རབས་གཉིས་པ་འདྲ་བོ་དེ་ད་ཕྱི་ལོ་1994་ལོ་ལ་ང་ཚོ་མཁན་རིན་པོ་ཆེ་འཇམ་དབྱངས་བསྟན་འཛིན་ཆགས་བསྡད་ཀྱི་ཡོད་རེད། གང་ཟེར་ན་ཁོང་སྤྱིར་བཏང་དགོན་པ་འདི་རང་གི་ད་གྲྭ་པ་རེད། ད་ངོ་མ་དེ་ནས་དགོན་པ་དེ་ནས་ཡར་ས་སྐྱ་མཐོ་སློབ་ལ་སློབ་སྦྱོང་བྱེད་གར་ཕར་ཕེབས། མཁན་ཆེན་ཨ་པད་རིན་པོ་ཆེ་སྐུ་མདུན་ལ་གཞུང་ལ་ཐོས་བསམ་གནང་། དེའི་རྗེས་ལ་མཁན་ཆེན་ཨ་པད་རིན་པོ་ཆེ་མཚམས་བསྙེན་སྒྲུབ་ལ་ཕེབས་དུས་དེ་ནས་ས་སྐྱ་མཐོ་སློབ་ལ་མཁན་པོ་གནང་ནས་ཕལ་ཆེར་ལོ་5་མཁན་པོ་གནང་། དེའི་རྗེས་ལ་ལོ་5་མཁན་པོ་གནང་ས་ཡོད་རྗེས་ལ་དེ་འདིའི་རྗེས་ལ་ད་ལྟ་18་ཁྲི་རིན་པོ་ཆེ་ཡོད་ར་བལ་ཡུལ་ལ། 18་ཁྲི་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་བྱས་ནས་བལ་ཡུལ་ལ་ཕར་ཕྱིན་བྱམས་ཆེན་ལྷ་ཁང་ཕྱིན་ནས་ཕར་ལ་ལོ་3་ཕྱེད་གསུམ་གྱི་དེ་ནས་སྐུ་མཚམས་བཞུགས། དེ་ནས་སྐུ་མཚམས་བཞུགས་ཡའི་སྐབས་སུ་ལ་ཡང་དེ་ནས་ད་མཚམས་བཞུགས་མཁན་རོགས་པ་མང་པོ་ཡོད་ར། དེ་ཚོ་ལ་སྒྲུབ་དཔོན་ཟེར་དུས་ད་ང་ཚོ་དམིགས་ཁྲིད་གནང་མཁན་ད་ཁོང་ཚོ་གི་དོགས་འདྲི་ལིག་ར་དེ་འདྲ་དེ་འདྲ་སྒོམ་པའི་སྐབས་སུ་ལ་གནས་སྟངས་དེ་འདྲ་ཡོང་གི་འདུག་དེའི་སྐབས་དེ་ག་འདྲ་བྱེད་དགོས་རེད། གནས་སྟངས་ཡོང་གི་འདུག་ད་དེ་འདྲ་གི་ད་ང་ཚོ་དམིགས་ཁྲིད་གནང་མཁན་ཅིག་ཡོད་རེད། དཔེ་ཁྲིད་གནང་མཁན། འོ་དེ་འདྲས་གནང་ནས་བཞུགས་ཤག་དེ་འདྲས་བཞུགས་བསྡད་པའི་སྐབས་ལ་ལོ་3་ཕྱེད་གསུམ་དེ་ནས་ཚར་ཚར་བའི་རྗེས་དུ་ད་ལ་འདིའི་དགོན་པའི་གི་གྲྭ་པ་དེ་ཚོ་གིས་ད་ཁོང་མར་ཕེབས་ན་ཡག་པོ་འདུག་ཟེར་ནས་ཡར་ཁོང་ལ་སྙན་སེང་ཞུས། ཁོང་གིས་ཞལ་བཞེས་གནང་། དེ་ནང་བཞིན་གྱི་ས་སྐྱ་གོང་མ་རིན་པོ་ཆེ་ཁྲི་ཆེན་44་པ་མཆོག་ལ་དེ་འདྲའི་བཀའ་དགོངས་ཞུས་ནས་གོང་མ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་བྱས་ནས་ཁོང་དེ་ཕྱི་ལོ་1994་ལ་འདིར་ཕེབས། འདིར་ཕེབས་ཚར་བའི་རྗེས་ལ་དེ་ནས་ཁོང་གིས་ད་དེ་ལ་94་གི་ད་མཇུག་དུ་ལ་བཤད་གྲྭ་ ཨ་ནི་གསར་དུ་བཙུགས། དེ་ནང་བཞིན་བཤད་གྲྭ་ནང་ལ་གཞུང་ཨ་ནི་འཆད་ཉན་བྱེད་ཀྱི་དེ་ལམ་ལུགས་སྲོལ་དེ་གསར་དུ་བཙུགས། དེ་ནང་བཞིན་གྱི་ཨ་ནི་སློབ་གྲྭ་ནང་ལ་འཛིན་གྲྭ་ཡང་འཛིན་གྲྭ་ལྔ་བར་དུ་ཡར་སྤར། སློབ་གྲྭ་ཨ་ནི་གསར་པ་བརྒྱབ། འོ་དེ་འདྲ་བྱས་ནས་གང་ལྟར་ནས་ད་ཁོང་གིས་ད་ཁོང་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། དགོན་པ་འདི་གི་ད་མདོར་ན་ཕྱི་ནང་ཕྱིའི་དཔལ་འབྱོར་ཡིན་ན་རེད། ད་ནང་ང་ཚོ་མཐོང་བསྡད་ཀྱི་ཅིག་ད་དགོན་པ་གི་གྲྭ་ཤག་ཡིན་ན་རེད། ག་རེ་ཚང་མ་ཁོང་སྐུ་དུས་སུ་དེ་འདྲས་གནང་རྒྱུ་རེད། མདོར་ན་ཨ་ནི་ཁོང་གིས་ད་ཨ་ནི་ཕྱིའི་གི་དཔལ་འབྱོར་ཡིན་ན་རེད། ནང་གྲྭ་པའི་གི་ཨ་ནི་ཤེས་ཡོན་དང་ཀུན་སྤྱོད་ཡིན་ན་རེད། ད་ནང་ང་ཚོ་དགོན་པ་ལ་ལས་ཀ་བྱེད་བསྡད་མཁན་སློབ་གྲྭ་དགེ་རྒན་དང་བཤད་གྲྭ་ལ་དཔེ་ཁྲིད་གནང་མཁན་གྱི་དཔེ་ཁྲིད་དགེ་རྒན་དང་སྐྱོར་དཔོན་དང་དེ་ག་ནང་བཞིན་ལས་ཁུངས་ནང་ལས་ཀ་བྱེད་བསྡད་མཁན་དང་ད་ཚང་མ་མང་ཆེ་དེ་ཁོང་གི་དགེ་རྒན་དང་ཁོང་གི་དགེ་ཕྲུག་དང་ཁོང་གི་ཨ་ནི་དགེ་ཕྲུག་གི་དགེ་ཕྲུག་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། འདུག་བྱས་འོང་དུས་ད་ཨ་ནི་ཅིག་ཤེས་ཡོན་ཡིན་ན་རེད། དེ་ག་ནང་བཞིན་གསང་བའི་གི་ཉམས་ལེན་གྱི་ཆ་ནས་ཡིན་ན་རེད། དེ་ཚང་མ་ལ་དཔེ་མི་སྲིད་ད་ལྟ་ང་ཚོ་དགོན་པ་ལ་ཕར་གཟེངས་ཐོན་པ་ཡོད་དེ་ཨ་ནི་ཁོང་གི་བཀའ་དྲིན་རེད་དེ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡང་ཁོང་སྤྱིར་བཏང་ཨ་ནི་མཁན་ཟུར་ཆགས་ནས་ད་ལོ་ཕལ་ཆེར་བརྒྱད་ཙམ་ཅིག་འགྲོ་གི་ཡོད་རེད། རེད་བ། རེད་དེ་ཡིན་ན་ཡང་ད་དུང་ཡིན་ན་ཡང་ད་འགན་གཙོ་བོ་དེ་ད་ང་ཚོས་འཁྱེར་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ང་ཚོའི་རྒྱབ་ལོགས་ལ་ཨིན་ཇི་སྐད་ནས་མ་ཟེར་ན་ག་ལ་བར་ད་བེག་བོན་ཟེར་གྱི་མ་རེད། དེ་འོ་དེ་འདྲ་འགྲོ་ང་ཚོ་རྒྱབ་ལ་ད་གཉེར་ས་འགྲོ་སཔོར་ཊིང་བྱས་ནས་ཨ་ནི་ཁོང་དེ་འདྲ་བཞུགས་ཀྱི་ཡོད་རེད། དེ་ནས་ཞར་དང་ཞོར་ལ་ཨ་ནི་སློབ་གྲྭ་ཕྲུ་གུ་དེ་ཚོ་ལ་ཤེས་ཡོན་དང་འབྲེལ་བའི་བཀའ་སློབ་དང་འཕྲོད་བསྟེན་དང་འབྲེལ་བའི་བཀའ་སློབ། དེ་ནང་བཞིན་བཤད་གྲྭ་བ་དེ་ཚོ་ལ་ཨ་ནི་གཞུང་ཐོས་བསམ་བྱེད་ཡས་ཀྱི་དེ་འདྲའི་དང་འབྲེལ་བའི་གི་བཀའ་སློབ། སྒྲུབ་གྲྭ་བ་དེ་ཚོ་ལ་ཨ་ནི་མཚམས་བསྙེན་སྒྲུབ་བྱེད་ཡས་ཀྱི་དམིགས་ཁྲིད་དང་བཀའ་སློབ་དང་། ལས་བྱེད་པ་དེ་ཚོ་ལ་དེ་ག་ནང་བཞིན་གྱི་ལས་ཀ་བྱེད་ཕྱོགས་དང་འབྲེལ་བའི་གི་ཅིག་སེམས་ཤུགས་སྤར་ཡས་འདྲ་བོ་དང་ཅིག་ཡོད་ར་ཅིག་ལྷག་བསམ་བྱེད་སྟངས་དང་དེ་འདྲའི་འབྲེལ་བའི་བཀའ་སློབ་དེ་ཚོ་ཡང་དུས་དུས་སུ་དེ་འདྲ་ཕལ་ཆེར་ད་ལྟ་ཡང་དེ་འདྲ་གནང་བསྡད་ཀྱི་རེད། ཁོང་འདྲ་བོ་བྱས་ན་ད་ང་ཚོ་མཁན་རབས་གཉིས་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་མཁན་རབས་གསུམ་པ་དེ་ང་ཚོ་མཁན་པོ་འཇམ་དབྱངས་མགོན་པོ་རེད། ཁོང་གི་སློབ་མ་རེད། ཨ་ནི་ཁོང་དེ་ཨ་ནི་ཕལ་ཆེར་2015ལོ་ལ་བསྐོ་བཞག་གནང་ནས་ཨ་ནི་ལོ་ལྔ་གནང་། ཁོ་རང་འདྲ་བོ་བྱས་ན་ཨ་ནི་ཨ་རི་ལ་ཨེ་མོ་རི་དེ་འདྲས་ཐོན་དེ་གནང་། ཨ་ནི་དེ་འདྲ་བྱས་ནས་ཨ་ནི་ལོ་ལྔ་གནང་རེད། དེ་ནས་དེའི་རྗེས་ལ་དེ་ད་ལྟ་ང་འདྲ་བོ་ཅིག་རེད། དེ་ཡོད་རེད། ད་ཉེ་ཆར་རང་དེའི་འཕྲིན་ལས་ཅིག་དེ་ང་རེད། དེ་ནས་སྤྱིར་བཏང་ང་ཚོ་དགོན་པའི་གི་འགྲོ་སྟངས་འདྲ་བོ་བྱས་སོང་ན། ཁྲི་འདོན་ང་དེ་ད་ལས་བྱེད་བསྐོ་བཞག་བརྗེ་ལེན་བྱེད་ཀྱི་ཡོད་རེད་བ། དེ་དང་ལས་བྱེད་གསར་པ་དེ་བསྐོ་ཡ་དེ་ཕྱི་ཟླ་བཞི་པ་ནང་བྱེད་ཀྱི་རེད། ང་ཚོ་མང་ཆེ་དེ་རེད་བ། ཕྱི་ཟླ་བཞི་པ་ནང་བྱེད་ཀྱི་རེད། དེ་ང་འདྲ་བོ་བྱས་ན་ད་དེ་སྔོན་ལ་མཁན་ཚབ་ལོ་གསུམ་བྱས། དེའི་རྗེས་ལ་ད་ཨ་ནི་མཁན་པོ་བསྐོ་དགོས་འདུག་ཟེར་ནས་ཨ་ནི་ད་དེ་ཨ་ནི་མང་མོས་དང་དེ་ནང་བཞིན་མཁན་རིན་པོ་ཆེ་བཀའ་ཕེབས། བཀའ་ཕེབས་ནང་བཞིན་བྱས་ནས་ས་སྐྱ་གོང་མ་ལ་ཡར་ཞུས། ཨ་ནི་ས་སྐྱ་གོང་མ་གིས་ཡར་སྒྲིག་གི་འདུག་ཕྱག་བྲིས་ཡར་ཕེབས་ཚར་བའི་རྗེས་ལ་ཨ་ནི་ལས་ཀ་དེ་ད་ཅི་གསུངས་ནང་བཞིན་བྱས་ནས་ཕྱི་ཟླ་བཞི་པ་ནས་འགོ་བཙུགས་རེད། རེད་བ། ང་དེ་འཛིན་སྐྱོང་བྱེད་ཀྱི་ལས་ཀ་དེ་ཡིན་ན་ཡང་ད་ཁྲི་འདོན་བྱས་ཏེ་ད་ང་ཚོ་ཡང་རྟེན་འབྲེལ་ཅིག་བཟང་པོ་ཅིག་དང་ཚེས་བཟང་དུས་བཟང་འཕྲོད་སྦྱོར་ཡག་པོ་ཅིག་ལ་བྱེད་དགོས་དུས། དེ་ནས་དྲུག་པ་ཚེས་བཞི་ཉིན་མོ་དེ་ད་དུས་ཚོད་ཡང་བཟང་པོ་བྱས། བདག་ཅག་གི་སྟོན་པའི་ཆོས་འཁོར་བསྐོར་བའི་ཉིན་མོ་བྱས། འཕྲོད་སྦྱོར་དེ་ཚོ་དཔེ་མི་སྲིད་ཡག་པོ་བྱས་ནས་ཨ་ནི་ལས་ཁུངས་ནས་དེའི་ཉིན་མོ་ཐག་བཅད་ནས་དེ་ང་ཚོ་དྲུག་པ་ཚེས་བཞི་ཕྱི་ཟླ་བདུན་པའི་ཏ་རིག་21ཉིན་མོ་དེར་དེ་འདྲའི་ཨ་ནི་ཁྲི་འདོན་བྱས་བྱས་ད་མཁན་རབས་བཞི་པ་འདྲ་བོ་ཅིག་དེ་ང་ཆགས་བསྡད་ཡོད་རེད་ཟེར། ལགས་སོ། ཡིན་པ་ལགས། ད་ད་ལྟ་ང་ཚོ་ལ་ཡ་ད་བཙན་བྱོལ་ནང་ལ་ཡ་ཅིག་དགོན་པ་མང་པོ་ཅིག་ད་ད་ལྟ་གཙོ་བོ་ཁོ་རང་རྣམ་པ་དེ་བཞེངས་དུས་ཙམ་པ་གཙོ་བོ་དེ་བོད་ནང་ལོགས་ལ་ཡ་དང་པོ་དགོན་པ་དེ་གི་མ་དགོན་དེ་ཡོད་པ་བྱས། ཨ་ནི་ད་དེ་ཡི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཡོང་ཡ་ཆེད་དུ་ལ་ཡ་དེ་འདྲ་བོ་ཅིག་དེ་ཡ་བཞེངས་ཡ་གི་དེ་འདྲའི་ལུགས་སྲོལ་ཞིག་འདུག་རེད་ལགས། ད་ད་ལྟ་ང་ཚོ་དགོན་པ་དེ་ག་འདྲ་རོ་ཅིག་ཆགས་གནང་གི་ཡོད་ན། རེད། སྤྱིར་བཏང་ང་ཚོ་ད་བཙན་བྱོལ་ནང་ལ་འདི་འདྲའི་དགོན་པ་མང་པོ་འདུག་དཔེར་ན་བྱས་ན་ད་འབྲས་སྤུངས་སོགས་འདྲ་བོ་བྱས་ན་བོད་ལ་བྱས། དེ་ནས་ཡང་དེ་གི་ད་རྒྱུན་ཚོ་མ་ཉམས་པའི་ཆེད་དུ་ལ་དེ་འདྲ་བཞེངས་དེ་འདྲ་མང་པོ་ཡོད་ར། ད་ང་ཚོ་དགོན་པ་འདྲ་བོ་ཅིག་ལ་མཚོན་པ་ར་བྱས་ན་དམིགས་བསལ་བོད་ལ་དེ་འདྲའི་གི་ཡང་དགོན་པ་དེ་འདྲ་ཡོད་མ་རེད་ལ། གང་ཡིན་ཟེར་ན་ཁོ་སྦག་ས་ལ་གྲྭ་པ་ག་ས་ག་ནས་ཡོང་སྐྱོར་དེ་མཉམ་དུ་རུབ་རུབ་བྱས་ནས་ཨ་ནི་དེ་ཡོང་སྐྱོར་ར། སྦག་ས་ལ་ད་གྲྭ་པ་ག་ས་ས་སྐྱའི་གི་དགོན་པ་ག་ས་ག་ནས་ཡོང་བྱས་ཨ་ནི་ཕར་འཛོམས་ནས་ཨ་ནི་ཁོ་རང་ཚོ་གི་རྟེན་གཞི་ཅིག་བྱས་ནས་དེ་བཙུགས་སྐྱོར་ཡིན་པ་སོང་ཙང་དམིགས་བསལ་གྱི་བོད་ལ་དགོན་པ་ཨ་ནི་འདི་གི་ད་ག་ལོར་ད་ཅིག་སྐུ་ཚབ་ལ་ཚབ་ལ་གོ་ར་དེ་འདྲ་ཅིག་རེད་ཟེར་ནས་དམིགས་བསལ་ཡོད་མ་རེད། འདི་བྱས་ནས་ཨ་ནི་ང་ཚོ་དགོན་པ་དེ་ཐོག་མ་དེ་གནས་སྤོས་བྱས་རྗེས་ལ་ཁོ་རང་མིང་ཁོ་རང་ལ་དཔལ་ས་ངོར་ཚར་གསུམ་རེད་ཤག་ལ། དཔལ་ས་ངོར་ཚར་གསུམ་བརྩེ་ཆེན་མདོ་སྔགས་ག་ཟེར་ན་འདིའི་ནང་ལ་གྲྭ་པ་དེ་ཚ་ངོར་ས་གསུམ་ཆ་གི་གྲྭ་པ་འདུག་ཨ། ས་སྐྱའི་གྲྭ་པ་ངོར་པའི་གྲྭ་པ་ཚ་འདུག་ཨ། ཡིན་ན་ད་མང་ཆེ་འགྲོ་བརྒྱ་ཆ་ན་མ་སོང་ན་80%ལྷག་ཙམ་ཅིག་ཀྱང་80འདྲ་བོ་ཅིག་དེ་ནི་ངོར་པ་དེ་རེད་དེ་འདུག་ཨ། འདུག་བྱས་ནས་ཨ་ནི་མིང་ཁོ་རང་ལ་དཔལ་ས་ངོར་ཚར་གསུམ་བརྩེ་ཆེན་མདོ་སྔགས་ཆོས་གླིང་ཟེར་དེ་འདྲ་ཅིག་དེ་འདྲ་ཁ་སང་དེ་འདྲ་ཅིག་འདུག་ར། འདྲ་སོང་དམིགས་བསལ་ཡོད་མ་རེད། དེ་ཡིན་ན་ཡང་ད་ལྟ་ང་ཚོ་དགོན་པ་འདིའི་གི་ད་ལྟ་ཨ་ནི་ཅིག་གཞུང་གི་འཆད་ཉན་བྱེད་སྟངས་ཀྱི་འགྲོ་ལུགས་ཡིན་ན་རེད། དེ་ག་ནང་བཞིན་གྱི་འདོན་ཕྱག་ལེན་གྱི་རིམ་པ་གི་འགྲོ་སྟངས་ཡིན་ན་དང་ད་གཏོར་མ་གཏོར་ཟོར་དཀར་རྒྱན་བྱས་དང་དུང་རྒྱ་གླིང་འགྲོ་ཡ་དང་ཐིག་རྡུལ་ཚོན་འགྲོ་ཡ་ཚང་མ་དེ་ད་ང་ཚོ་ད་ལྟ་ངོར་དགོན་པ་ཡོད་ར། ད་ངོར་དགོན་པ་དེ་ང་ཚོ་ངོར་པའི་གི་ད་གདན་ས་གཙོ་བོ་དེ་རེད་དེ་ཡོད་ར། ཡིན་སོང་ཙང་ཨ་ནི་དེ་གཞི་བཅུག་བྱས་ནས་དེ་གི་གཞི་བཞག་ནས་དེ་འགྲོ་གི་ཡོད་རེད། དཔེར་ན་བྱས་ན་ང་ཚོ་དགོན་པའི་གི་ད་ལྟ་བཅའ་ཡིག་ཆེན་མོ་ཅིག་ཡོད་རེད། ད་དགོན་པ་འདི་བཅའ་ཡིག་ཆེན་མོ་འདི་ནང་ལ་ཨ་ནི་གྲྭ་པ་གསར་པ་ག་འདྲ་བླུག་དགོས་ཀྱི་ཡོད་མེད། གྲྭ་པ་གསར་པ་བཙུགས་ཚར་རྗེས་ལ་སློབ་གཞི་ག་འདྲ་བཞག་དགོས་ཀྱི་ཡོད་མེད། དེ་ནང་བཞིན་འཛིན་སྐྱོང་ག་འདྲ་བྱེད་དགོས་ཡོད་མེད། ལས་བྱེད་བསྐོ་བཞག་ག་འདྲ་འདི་འདྲ་ཅིག་དེ་ཡང་ཨ་ནི་བློ་ལྡན་མཁན་རིན་པོ་ཆེ་འདི་འདྲ་གནང་རྒྱུ་དེ་འདྲ་རེད་ཤག་འདི་ནང་ལ་ང་ཚོ་གཞུང་ཐོས་བསམ་ག་འདྲ་ཅིག་གང་ལྟར་ཡང་ཨ་ནི་ད་ང་ཚོ་དགོན་པ་དེ་བོད་ལ་དམིགས་བསལ་དེ་འདྲའི་ད་ག་ལོར་དེ་འདྲའི་གི་དགོན་པ་ཅིག་ཡོད་མ་རེད་དེ། ད་སྦག་ས་ནས་ཚུར་བརྩི་ཡས་འདྲ་ཅིག་ཡིན་ས་རེད། དེ་ན་ང་ཚོ་གི་ད་དེ་འགྲོ་སྟངས་ཚང་མ་དེ་ངོར་དགོན་པ་བ་འདི་ངོར་དགོན་པ་དེ་ང་ཚོའི་མ་དགོན་བྱས། ང་ཚོ་ཨ་ནི་ངོར་དགོན་པའི་གི་བུ་དགོན་ཅིག་དེ་འདྲ་ཆགས་ཐུབ་ཀྱི་ཡོད་ཟེར་ཞུ་ཡ་ལ། ལགས་སོ་ལགས། ད་ད་ལྟ་དེ་ལ་ཡ་ཅིག་ང་ཚོ་དགོན་པ་དེའི་ནང་ལོགས་ལ་ཡ་ཅིག་དགེ་འདུན་པ་རྣམས་དང་ད་ནང་བཞིན་གྱི་སློབ་གྲྭ་རེད། བཤད་གྲྭ་རེད། དེ་བཞིན་སྒྲུབ་གྲྭ་དང་ཡུལ་ད་འདྲ་ཡང་འདུག་པས། དེའི་ནང་ལོགས་ལ་ཡ་ད་ང་ཚོའི་དེའི་ནང་ལ་མཉམ་ཞུགས་གནང་མཁན་ཅིག་བརྒྱུད་རིམ་འདྲ་བོ་དེ་ག་འདྲ་འདྲ་བོ་ཅིག་ད་ཆགས་ཡོད་ན། ཨ་ལས། ད་དེ་མཉམ་ཞུགས་དེ་ལ་ད་འདི་ནང་ལ་འཛུལ་སྤྱིར་བཏང་ང་ཚོ་དེ་ལ་སློབ་གྲྭ་དང་བཤད་གྲྭ་སྒྲུབ་གྲྭ་གསུམ་ཆ་ཡོད་རེད། ཡིན་དགོས་དེ་ད་གྲྭ་པ་ལོ་གཞོན་གཞོན་འདྲ་བོ་ཅིག་ཡར་ཨ་ནི་འཛུལ་ཞུགས་བྱས་སོང་ན་དང་པོ་སློབ་གྲྭ་འགྲོ་དགོས་རེད། དང་པོ་སློབ་གྲྭ་འགྲོ། སློབ་གྲྭ་གི་སློབ་ཚན་གཞི་རིམ་སློབ་གྲྭ་ཁ་སང་གཞི་རིམ་སློབ་གྲྭ་གི་སློབ་ཚན་ཚོ་ཨ་ནི་དེ་ལ་རྒྱུས་མངའ་མེད་ན་ཨ་ནི་བཤད་གྲྭ་ཅིག་འཛུལ་ཐུབ་ཡས་ཟེར་ག་ཡོད་མ་རེད། ཡོང་གི་ཡོད་མ་རེད། དེ་འཛིན་གྲྭ་ཁ་སང་དེ་སློབ་གྲྭ་ལ་ཕར་ཕྱིན། སློབ་གྲྭ་འཛིན་གྲྭ་བརྒྱད་དེ་ཕར་མཐར་ཕྱིན་པ་བྱས། དེ་ག་ནང་བཞིན་ཆོ་ག་ཕྱག་ལེན་གྱི་རིགས་མང་པོ་བློ་ལ་ཟིན་ཡས་དང་། དེ་ནང་བཞིན་གྱི་ཨ་ནི་འདོན་བཏང་ཡག་དབྱངས་རྒྱག་སྦྱང་ཡས་དང་དུང་རྒྱག་ལེན་སྦྱང་ཡས་ཀྱི་རིགས་མང་པོ་ཅིག་ཡོད་རེད། ད་སྔོན་འགྲོ་གི་རིགས་པ། སྔོན་འགྲོ་གི་དེ་ནས་སློབ་ཚན། འོ་དེ་ཚོ་གྲས་ཚོ་ཚང་མ་ཚར་ཚར་ཡོད་ཅེས་ལ་ཨ་ནི་བཤད་གྲྭ་འཛུལ། ཨ་ནི་བཤད་གྲྭ་གི་སློབ་གཉེར་ད་བཤད་གྲྭ་ལ་ཨ་ནི་སྐབས་10པ་དང་སློབ་དཔོན་གཉིས་ཡོད་རེད། དེ་ཚར་ཚར་ཡོད་ཅེས་ལ་ཨ་ནི་དེ་ནས་ཡར་འདུག་བྱས་ནས་སྒྲུབ་གྲྭ་ལ་ཡར་འདུག་སེ་འགྲོ་ཡས་ཀྱི་རིམ་པ་ཅིག་ཡོད་རེད་ལ། བརྒྱུད་རིམ་འདྲ་བོ་དེ་དེ་འདྲ་ཅིག་ཡིན། ལགས་སོ་ལགས། ད་ང་ཚོ་དགོན་སྡེ་དེ་ཡ་ཅིག་ད་ལྟ་འདི་དགོན་སྡེ་ཐུན་མོང་གི་མ་ཡིན་པའི་ཅིག་རྟེན་གཙོ་བོ་འདྲ་བོ་ཅིག་ག་རེ་འདྲ་བོ་ཞུས་ན་ལགས། ག་རེ་མཇལ་གནང་ཡ་ཡོད་ན། རྟེན་གཙོ་བོ་ཟེར་ན་ད་དམིགས་བསལ་གྱི་ད་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་དགོན་པ་དེ་ལ་དམིགས་བསལ་གྱི་ཕ་ཡི་ག་ལ་ར་བོད་ཀྱི་དགོན་པ་ཅིག་མེད་པ་ཡིན་པ་སོང་ཙང་དམིགས་བསལ་གྱི་དེ་འདྲའི་གི་རྟེན་གཙོ་བོ་དེ་འདྲའི་མཇལ་མི་འདུག་ད་ཡིན་ན་ཡང་ད་གལ་ཆེ་ཤོས་དེ་ལ་ནི་ད་ངོ་མ་ང་ཚོ་སྦག་ས་ནས་ཕེབས་པའི་རྒན་ལགས་རྣམ་པ་ཚོ་དེ་སྐབས་དེ་དུས་ཁོང་རྣམ་པ་ལོ་གཞོན་གཞོན་ར། དེ་དུས་ང་ཚོ་ཕར་ཚུར་སྐད་ཆ་དྲིས། སྐད་ཆ་མང་པོ་དྲིས། ཨ་ནི་ལྷག་པར་དུ་དེའི་རྗེས་རྗེས་དུ་ང་ཚོ་དགོན་པའི་གི་ལོ་རྒྱུས་ཐེངས་མ་ཞིག་ཁ་ཤས་ཤིག་དྲིས་ཡོང་དུས་ད་ཁོང་རྣམ་པ་ལ་བཀའ་དྲིན་མ་ཞུ་རང་ཞུ་ར། དེ་ཞུས་དེ་འདྲ་བཤད་ཡོང་དུས་ད་ལྟ་ན་ང་ཚོ་ལྷ་ཁང་རྙིང་པ་ཞིག་འདུག་དེ་ཨ་ནི་ད་ང་ཚོ་གཞིས་ཆགས་ལ་བསྡད་ཡོང་ནས་ཅིག་འདི་གཞིས་ཆགས་ཀྱི་ལྷ་ཁང་དང་པོ་དེ་དེ་རེད་ཟེར་གྱི་འདུག་འདི་བྱས་དེ་འདི་ལྷ་ཁང་རྙིང་པ་དེ་ནང་ལ་ང་ཚོ་ཨ་ནི་ཀུན་རིག་རྣམ་པར་སྣང་མཛད་ཀྱི་སྐུ་ཅིག་ཡོད་རེད། དེ་སྐུ་དེ་ད་རྟེན་གཙོ་དཔེ་ག་ལ་ད་ཅིག་ཨང་དང་པོ་དེ་རེད། དེ་ན་འདི་སྐུ་དེ་དཔེ་མི་སྲིད་རྩ་ཆེན་པོ་རེད། འདི་ནང་ལ་ད་གཟུངས་ཡིན་ན་རེད། ག་རེ་ན་དཔེ་མི་སྲིད་ཡག་པོ་བྱས། ལྷག་པར་དུ་དེ་ལ་ད་ཨ་ནི་བླ་ཆེན་ཁག་མང་པོ་ཅིག་ཕེབས་ཡོད་རེད་བ། ངོར་ཁང་གསར་ད་ལྟ་སྐུ་གོང་མ་ནས་བཟུང་སྟེ་བྱས་ནས་ཨ་ནི་ས་སྐྱ་གོང་མ་རིན་པོ་ཆེ། དེ་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ཐེངས་མ་མང་པོ་ཕེབས་ཡོད་དེ། འབྲས་སྤུངས་ལ་ཕེབས་རིམ་བཞིན་དུ་དེ་ལ་ཕེབས་ཀྱི་ཡོད་རེད། འོ་དེའི་སྐབས་ལ་ཁོང་རྣམ་པ་ཚང་མ་གིས་དེ་འདྲའི་གི་ཨ་ནི་རབ་གནས་གནང་བྱས་ནས་ཨ་ནི་དེ་འདྲའི་རྩ་ཆེན་པོ་ཅིག་དེ་འདྲ་བརྩིས་བསྡད་འདུག་དེ་མ་ཡིན་པ་ད་ང་ཚོ་ལྷ་ཁང་གསར་པ་འདི་ནང་ལ་དེ་ནས་དཀྱིལ་ལ་ཨ་ནི་སྟོན་པ་ཐུབ་པའི་དབང་པོ་ཅིག་ཡོད་རེད། གཡས་ཕྱོགས་ལ་ཆོས་ས་པཎ་ཅིག་ཡོད་རེད། དེ་ནས་ནང་བཞིན་བྱས་ནས་ཨ་ནི་གཡོན་ཕྱོགས་ལ་ངོར་ཆེན་ཀུན་དགའ་བཟང་པོ་ལ་མཚོན་པའི་གི་ཨ་ནི་སྐུ་དེ་འདྲ་ཡོད་རེད། ད་དེ་ཚོ་ཨ་ནི་ཞིའུ་ཞིའུ་རྙིང་པ་བས་བོད་ནས་ཁྱེར་ཡོང་དེ་འདྲ་དམིགས་བསལ་མ་རེད་ཟེར། དེ་ཡིན་ན་ཡང་ད་ཁོ་དེ་བླ་ཆེན་རྣམ་པ་ཕེབས་རིམ་བཞིན་དུ་ཚང་མ་གིས་རབ་གནས་གནང་བ་དེ་དེ་འདྲ་རྩ་ཆེན་པོ་རེད་ཤག་དེ་མ་ཡིན་པའི་གི་ད་སྐུ་རྙིང་པ་མི། ལགས་ཀྱི། ད་ད་ལྟ་ང་ཚོ་བཤད་གྲྭ་དང་སློབ་གྲྭ་ད་ག་ནང་བཞིན་གྱི་ཅིག་སྒྲུབ་གྲྭ་སོགས་ལ་ཡ་ཅིག་ཞུགས་བཞིན་པའི་དགེ་འདུན་པ་ཡི་ཞལ་གྲངས་ག་ཚོད་ཅིག་ཆགས་གནང་གི་ཡོད། ད་གྲངས་ཀ་དེ་རེད། གྲངས་ཀ་དེ་ད་དགོན་པ་ཁག་ནང་ད་སློབ་གྲྭ་ཁག་གཅིག་པ་ཡིན་གྱི་རེད། ཡར་མར་མཐོ་ཚད་ཕར་ཕར་མར་མར་བྱས་ཏེ། ད་ལྷག་པར་དུ་ཨ་ནི་ད་ཁྱེད་རྣམ་པ་མཁྱེན་གྱི་ཡོད་རེད། དེང་སང་དགོན་སྡེ་ཁག་ནང་སློབ་གྲྭ་ཁག་ནང་རེད། དཀའ་ངལ་ཆེན་པོ་རེད། ད་དཀའ་ངལ་ཆེ་ཤོས་དེ་འོ་དེ་རེད། གྲྭ་པ་རྙིང་པ་ཚོ་ཡར་འཛིན་གྲྭ་ཐོན་འགྲོ་དུས་དེ་ནས་ད་ག་བ་ཡིན་ན་རེད། སོ་སོ་དེ་ཕྱིན་དེ་ནས་གསར་པ་འཛུལ་མཁན་ཞེ་དྲག་མེད། དེ་དཀའ་ངལ་ཆེན་པོ་རེད། དེ་ནང་བཞིན་བྱས་ནས་ད་དགོན་པ་ཚང་མའི་གི་དཀའ་ངལ་གཅིག་མཚུངས་རེད། ད་ང་ཚོ་དགོན་པ་འདྲ་བོ་བྱས་ན་ཨ་ནི་ད་ད་ལྟ་བཤད་གྲྭ་ལ་ཕལ་ཆེར་གྲྭ་པ་45་དེའི་གཡས་གཡོན་དུ་ལ་ཡོད། དེ་ནང་བཞིན་གྱི་སློབ་གྲྭ་ལ་ད་60་ཡས་མས་བཟོ་འདྲ་བྱས། དེ་ལྷག་མ་དེ་ཨ་ནི་སྒྲུབ་གྲྭ་བ་བྱས་ནས་ཕལ་ཆེར་གྲྭ་པ་140་ཟིན་མ་ཟིན་དེ་འདྲ་ཅིག་ཡོད་ཟེར། ལགས་སོ་ལགས། ད་ད་ལྟ་བཤད་གྲྭ་དང་སྒྲུབ་གྲྭ་དེ་ཚོ་ལ་ཡ་ཅིག་ག་ཚོད་ཐོན་གྱི་ཡོད་མེད་དང་། ཐོན་པའི་རྗེས་ལ་ཡ་ཁོང་རྣམ་པ་གི་མཚན་གནས་མཐོ་ཤོས་དེ་བར་རིམ་དེ་ག་ཚོད་ཅིག་ཡོད། ཨ་ལས། ད་ཐོན་སྟངས་དེ་དཔེ་ཆ་ན་དེ་ལ་འདྲ་བོ་ན་ཏིས་ཡང་ང་ཚོ་ས་སྐྱའི་གི་བཤད་གྲྭ་གཞན་པ་དང་ཏིས་འདྲ་གི་མ་རེད། ག་ཟེར་ན་ས་སྐྱ་གི་བཤད་གྲྭ་གཞན་པ་དེ་ཚོ་ཁོ་ཐོས་བསམ་རྐྱང་པ་ཞིག་འགྲོ་དེ་དམིགས་བསལ་གྱི་དེ་འདྲའི་གི་དཔེ་ཆ་ན་ང་ཚོ་ཆོ་ག་གི་རིམ་པ་དེ་ཚོ་ཞེ་དྲག་འགྲོ་དགོས་ཡ་ཡོད་མ་རེད། ཁོ་ཚོ་བཤད་གྲྭ་རྐྱང་པ་རེད་དེ་ཡོད་ར། ད་ང་ཚོ་དེ་བཤད་གྲྭ་དང་སྒྲུབ་གྲྭ་མཉམ་དུ་འགྲོ་འོང་དུས་ད་ཡང་བཤད་གྲྭ་ཁྲིད་ཀྱི་ཁྲིད་ཀྱི་ལ་ཡང་དུས་ཚོད་དུས་ཚོད་ལ་ང་ཚོ་གི་ད་ཚོགས་པ་ཚོགས་ཡ་གི་རིམ་པ་དང་དེ་འདྲའི་གི་རིགས་མང་པོ་ཅིག་རེད། དེ་ཚོ་སྒྲུབ་མཆོད་ཚོགས་ཡ་སོགས་འདྲ་བོ་ད་དེ་འདྲའི་མང་པོ་ཅིག་དེ་ཚོ་མཉམ་དུ་འགྲོ་དགོས་དུས་དུས་ཡུན་ཏོག་ཙམ་མ་འདྲ་བ་རེད། དཔེ་བྱས་ན་ང་ཚོ་དེ་འདྲ་བོ་བྱས་ན་ཨ་ནི་སྐབས་10པ། ད་སྐབས་10པ་ཟེར་དུས་ཤ་སྟེར་ཟེར་དགོས་ར། དེ་ཐོན་ཡ་ལ་ལོ་10་འགོར་གི་རེད། ཤ་ལོ་10་འགོར་གི་རེད། འདིའི་རྗེས་ལ་ཡང་བསྐྱར་ལོ་4་ཨ་ནི་སོ་སོ་ཨ་ནི་གཞུང་ད་ན་ཕ་ཡིན་ན་འཁོས་སྐྱོ་གི་གཞུང་ཁ་ཤས་ཤིག་ཡོད་རེད། དེ་ཚོ་སློབ་སྦྱོང་བྱས་ན་ཨ་ནི་སློབ་དཔོན་ཟེར་ལག་ཁྱེར་ཐོན་གི་རེད། སློབ་དཔོན་ཟེར་དུས་ད་ཨ་ཅརྱ་ཟེར་དེ་རེད། དེ་དགེ་བཤེས་ཀྱི་ད་ལག་ཁྱེར་བཟོ་འདྲ་ཅིག་རེད་བ། དེ་འདི་རེད་དེ་ཡོད་རེད། དེ་ནས་སྒྲུབ་གྲྭ་འདྲ་བོ་ཅིག་ལ་མཚོན་སོང་ན་ད་འདི་ནས་བཤད་གྲྭ་ཐོན་ས་ནས་སྒྲུབ་གྲྭ་ཆགས་འགྲོ་དུས་དེ་འདི་ནས་མཚམས་བསྙེན་སྒྲུབ་སྐྱེལ་ཡ་གི་རིགས་མང་པོ་ཅིག་ཡོད་རེད། ད་ད་མཚམས་སྐྱེལ་དགོས་ཡ་དཔེ་བྱས་ན་ལོ་གསུམ་ཕྱོགས་གསུམ་ཟེར་བཟོ་འདྲ་བོ་དེ་མ་བྱུང་ན་ད་ཨ་ནི་སྤྱིར་བཏང་ཨ་ནི་མཚམས་ཟླ་བ་གཅིག་ཙམ་འགོར་ཡས་བདུན་ཕྲག་གཅིག་ཙམ་འགོར་ཡས་དེ་ཚོ་དེ་བཤད་གྲྭའི་སྐབས་དང་དེ་ག་ནང་བཞིན་གུང་སེང་སྐབས་དང་དེ་ནས་མར་ལ་ད་སོ་སོ་རང་མོས་བྱས་ནས་སྐྱེལ་འགྲོ་གི་ཡོད་རེད། ད་ཆེས་དེ་འདྲ་ཡོད་ར། དཔེ་ཆ་ཟླ་བ་6་འགོར་ཡས་ལོ་གཅིག་འགོར་ཡས་ལོ་གསུམ་ཕྱོགས་གསུམ་འགོར་ཡས་དེ་འདྲའི་གི་མཚམས་ཡོད་ཀྱི་ཡོད་ར། དེ་ཚོ་ཨ་ནི་སྒྲུབ་གྲྭ་སྒང་ལ་སྐྱེལ་འདུག་བྱས་ནས་ད་ཨ་ནི་ད་སྒྲུབ་གྲྭ་བ་ཕྱོགས་ནས་ཤེས་སོང་ན་ད་ཨ་ནི་ཆེད་གནས་ཙམ་མ་སོང་ན་མཐོ་ཤོས་འགྲོ་དེ་ཨ་ནི་སྔགས་ཀྱི་རྡོ་རྗེ་སློབ་དཔོན་ཟེར་ཅིག་ལས་ཀྱི་ཡོད་རེད། སྔགས་ཀྱི་རྡོ་རྗེ་སློབ་དཔོན། ཨ་ནི་བཤད་གྲྭ་བ་འདྲ་བོ་བྱས་ན་ད་སློབ་དཔོན་དེ་རེད། འདིའི་རྗེས་ལ་ཨ་ནི་སློབ་དཔོན་ནས་ཡར་བྱས་ནས་ཨ་ནི་ད་མཁན་པོ་གོ་གནས་ལ་སླེབས་ཀྱི་ར། འོ་ད་དེ་ཨ་ནི་ད་ཚད་མཐོ་ཤོས་འདྲ་ཅིག་ད་དེ་འདྲ་ཅིག་རེད་ཟེར་ཞུ། ལགས་སོ། ད་ད་ལྟ་ང་ཚོ་ལོ་རེའི་ནང་ལོགས་ལ་ཡ་ཅིག་དམིགས་བསལ་དུས་ཆེན་ག་རེ་ཚོགས་གནང་གི་ཡོད་མེད་དང་། ད་ག་ནང་བཞིན་ད་ད་ལྟ་དབྱར་གནས་ཞུ་ཡས་ཀྱི་དུས་ཡུན་དེ་ནི་ད་དགོན་པ་གཞན་པ་ནང་བཞིན་གཅིག་པ་རུ་ཆགས་ཀྱི་ཡོད་ན་ག་འདྲ་ཡིན་ན། རེད་ལ། ད་དབྱར་གནས་དེ་ང་ཚོ་གཅིག་པ་གཅིག་རྐྱང་རེད། དེ་འབྲས་སྤུངས་གླིང་ཆ་ཚང་གཅིག་པ་གཅིག་རྐྱང་རེད། དེ་ཡོད་རེད། སྤྱིར་བཏང་དབྱར་གནས་དེ་ལ་དབྱར་སྔ་མ་དང་དབྱར་ཕྱི་མ་ཟེར་གཉིས་འདུག་ང་ཚོ་ད་འབྲས་སྤུངས་གླིང་དང་ང་ཚོ་གཅིག་མཚུངས་འདྲ་བོ་བྱས་ནས་དབྱར་སྔ་མ་དེ་རེད། ད་དབྱར་སྔ་མ་ཕྱི་མ་ཟེར་དུས་ཨ་ནི་བོད་ཟླ་6པའི་གི་དེ་ནས་ཚེས་པ་16ནས་འགོ་བཙུགས་མཁན་དེ་དབྱར་སྔ་མ་རེད་དོ། བོད་ཟླ་7པའི་གི་ཚེས་པ་16ནས་འགོ་བཙུགས་མཁན་དེ་དབྱར་ཕྱི་མ་རེད་དོ། ད་ང་ཚོ་བོད་ཟླ་6པའི་ནས་ཚེས་པ་16ནས་འགོ་བཙུགས་ཀྱི་ཡོད་རེད། དཔེ་ཆ་ན་ད་ཁ་སང་ང་ཚོ་དབྱར་ཁས་བླངས་ནས་ཕལ་ཆེར་ཉི་མ་ལྔ་དེ་རིང་འགྲོ་ནས་ཉི་མ་ལྔ་ཙམ་འགྲོ་གི་ཡོད་རེད་ལ། དཔེ་ཆ་ན་བོད་ཟླ་6པའི་ཚེས་པ་15ཉིན་མོ་དེ་ལ་གསོ་སྦྱོང་ཚོགས། དེ་དུས་ཨ་ནི་ད་འདི་ང་བྱིན་རླབས་དང་དེ་ཚོ་དེ་དུས་བྱེད་འགྲོ་གི་རེད། ཚེས་པ་16ཉིན་མོ་དེ་ལ་དབྱར་ཁས་བླངས་པའི་ཆོ་ག་ངོ་མ་དེ་བྱས་འདུག་བྱས་ནས་ཨ་ནི་ཟླ་བ་གཅིག་དང་ཕྱེད་ཀ་འདུག་བྱས་ནས་ཨ་ནི་བོད་ཟླ་7པའི་གི་ཕལ་ཆེར་29བར་དུ། འོ་དེ་འདྲ་བྱས་ནས་ང་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། དེ་ནས་ད་ལྟ་དེ་དགོན་པའི་གི་ད་ག་ལ་བར་ད་ཅིག་ཐུན་མོང་མ་ཡིན་པའི་གི་ཅིག་ཚོགས་ཡ་ཚན་ཚོགས་ཡ་དེ་འདྲ་ཟེར་དགོས་ར། དེ་ག་རེ་ཟེར་ན་ད་ང་ཚོ་སྤྱིར་བཏང་དེ་ལ་དེ་རེད། ད་ཉི་མ་རྟག་པར་ཚོགས་བསྡད་དེ་ང་ཚོ་དྲོ་མཆོད་དེ་ཉི་མ་རྟག་པར་ཚོགས་ཀྱི་ཡོད་རེད། ཞོགས་ཀས་ཆུ་ཚོད་6པ་ནས་7པ་བྱས་ན་ད་འདི་ཨ་ནི་ཚང་མ་མཉམ་དུ་ཚོགས་དགོས་རེད། དེ་ནས་འདི་ཚོགས་ཚར་ཡི་རྗེས་ལ་ཨ་ནི་ད་སོ་སོ་སོ་འགྲོ་ཡ་རེད། དེ་ནས་སློབ་གྲྭ་ན་སློབ་གྲྭ་ལ་འགྲོ། བཤད་གྲྭ་ན་བཤད་གྲྭ་ཁོ་རང་མཛད་རིམ་འགྲོ། སྒྲུབ་གྲྭ་བ་འགྲོ་བྱས་ན་སྒྲུབ་གྲྭ་ཁོ་རང་ཚོ་མཛད་རིམ། ལས་བྱེད་པ་ཡིན་ན་ལས་བྱེད་པ་བྱས། ལས་བྱེད་པ་མ་ཡིན་པ་འདི་འདྲ་ད་ལྟ་ལས་བྱེད་པ་ཁོས་མེད་རྒྱུ་དེ་འདྲ་ཡིན་ན་ད་ཨ་ནི་གཞིས་གྲོང་ཁག་ལ་འདི་འདྲ་གི་ཞབས་རིམ་སྒྲུབ་དགོས་དང་དགོན་པ་ལ་ཞབས་རིམ་སྒྲུབ་དགོས་ན་ཨ་ནི་དེ་རང་ཕར་རྒྱུག་དེ་མེད་ན་ཡང་ཨ་ནི་ཁོ་རང་ཚོ་ཁ་འདོན་བྱས་ག་རེ་བྱས་ན་དེ་གནང་ནས་འདུག་སེ་ཞུ་ཡས་རེད། དེ་ནས་དམིགས་བསལ་ཟེར་ན་ད་ང་ཚོ་འདི་རེད། ད་དཔེ་བྱས་ན། ཚེས་8་29། དཔེ་བྱས་ན་ཟླ་བ་གཅིག་གི་ཟླ་བ་གཅིག་ནང་ད་དམིགས་བསལ་ཚོགས་ཡ་དེ་གསུང་གི་ཡོད་ར་ལ། དེ་ནང་ལ་ཨ་ནི་ད་ལྟ་འདི་རེད། ཚེས་པ་8ལ་ང་ཚོ་བསྐང་གསོ་བཏང་གི་རེད། བསྐང་གསོ་རྒྱས་པ་ཞིག་བཏང་གི་རེད། དེ་ནས་ཚེས་པ་10ལ་ནཱ་རོ་མཁའ་སྤྱོད་མའི་གི་ཨ་ནི་ཚོགས་ཤིག་བཏང་གི་རེད། དེ་ནས་ཚེས་པ་15ལ་ང་ཚོ་ཨ་ནི་ཞོགས་ཀའི་གསོ་སྦྱོང་ཚོགས་བྱས། དེ་ནས་ཨ་ནི་དྲོ་མཆོད་རྒྱས་པ་ཞིག་བཏང་གི་རེད། དེ་ནང་བཞིན་བྱས་ནས་ཨ་ནི་མར་ངོ་དེ་ལ་ཡང་གཅིག་པ་གཅིག་རྐྱང་རེད། 25དེ་ལ་ང་ཚོ་ཨ་ནི་ས་པཎ་བླ་མཆོད་ཀྱི་ཚོགས་ཤིག་བཏང་གི་རེད། 29དེ་ལ་བསྐང་གསོ་ཚོགས། ཨ་ནི་གནམ་གང་ཉིན་མོ་དེ་ལ་ཨ་ནི་གསོ་སྦྱོང་ཚོགས་ནས་ཨ་ནི་དྲོ་མཆོད་རྒྱས་པ་འདོན་བྱས། ད་ཟླ་བའི་གི་ཚོགས་ཡ་དེ་དེ་འདྲ་ཅིག་རེད་དེ་ལ། ལགས། ཨ་ནི་མཁན་པོ་ལགས་དེ་མཐའ་མ་དེ་འདི་ཞིག་བཀའ་འདྲི་ཞུས་ན་བསམ་སོང་། ད་ད་ལྟ་ང་ཚོ་དགོན་པ་འདིའི་ནང་ཅིག་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ལ་ཅིག་དཀའ་ངལ་འཕྲད་བསྡད་ཡ་དཀའ་ངལ་ཆེ་ཤོས་རོ་ཅིག་ག་རེ་འཕྲད་ཀྱི་ཡོད་མེད་དང་། ད་མ་འོངས་པ་ལ་དེའི་དཀའ་ངལ་དེ་ཅིག་དེ་འདྲས་ཅིག་དཀའ་ངལ་དེ་ད་དཀའ་ལས་འདི་གི་ཨ་ནི་དཀའ་ངལ་ཆེན་པོ་ཞེ་པོ་ཆགས་ས་རེད་བསམ་པ་ཅིག་ག་རེ་དགོངས་གནང་འདུག་འོ་ད་འདི་ད་གིན་ངས་གོང་ལ་ཞུས་དེ་རེད། དགོན་པ་ཚང་མ་གཅིག་མཚུངས་རེད། ད་འདི་གྲྭ་པ་མ་རག་དེ་དཀའ་ངལ། ད་སྔོན་མ་འདྲ་བོ་བྱས་ན་དགོན་པ་ཁག་ཚོ་དཔལ་འབྱོར་གྱི་དཀའ་ངལ་རེད་བ། ད་དཔལ་འབྱོར་དཀའ་ངལ་རེད་བ། དེ་ནས་ད་དེང་སང་དཔལ་འབྱོར་གྱི་ཆ་ནས་ད་ག་ལ་ག་ཙམ་དགོན་པ་ཁག་ཚང་མ་རེད། དགོན་པ་ཁག་གཅིག་པུ་མ་རེད། སྤྱི་ཚོགས་ད་ག་བ་འགྲོ་ན་ཡར་རྒྱས་རེད་དོ། སྤྱིའི་དཔལ་འབྱོར་དེ་ད་རེད། དེ་ན་དཀའ་ངལ་དེ་ད་དེ་རེད། གྲྭ་པ་དེ་ཨ་ནི་ཉུང་དུ་ཉུང་དུ་འགྲོ་བྱས། ད་གྲྭ་པ་དེ་གསར་པ་མ་རག་བྱས། ད་ང་རང་ཚོ་གཞིས་ཆགས་ཁག་ནས་ནི་གྲྭ་པ་རག་གི་མི་འདུག་དེ་ནང་བཞིན་གྱི་དེ་ནས་ད་ང་རང་ཚོ་བོད་རིགས་དེ་ཚོ་རག་ཏིས་དཀའ་ལས་ཁག་པོ་རེད་འདུག་དེ་ནས་ད་ཧི་མ་ལ་ཡའི་ཨ་ནི་ཕྱོགས་ནས་ཏོག་ཏོག་རག་ན་མ་ཤེས། དེ་ནས་དེ་གཞིས་ཆགས་ཁག་ནས་རག་དཔེ་དཀའ་ལས་ཁག་པོ་རེད་ཤག་དེ་ནས་ད་དགོན་སྡེ་ཁག་ད་སྤྱི་མཚུངས་འདྲ་བོ་བྱས་ན་ང་ཚོ་དེ་ལ་དཀའ་ལས་ཁག་ཤོས་དེ་ད་འོ་དེ་ཨ་ནི་གྲྭ་པ་དེ་ཨ་ནི་མ་རག་དཀའ་ངལ་བྱས། ཨ་ནི་འདི་གི་ད་མ་འོངས་པ་ན་ཡང་དགོན་པ་འདི་ཅིག་སྟོང་མི་ཡོང་བསམ་པའི་གི་ཨ་ནི་སེམས་ཁྲལ། ད་དགོན་པ་སྟོང་སོང་ན་ད་འདིའི་མཇུག་ལ་ཨ་ནི་ང་རང་ཚོ་ད་བསྟན་པ་ཉམས་ཟེར་དེ་ཁོ་ད་ཁོ་གཏན་དེ་མེད་ཡག་ཆགས་ན་ཁོ་བསྟན་པ་དེ་རང་བཞིན་གྱིས་མེད་ཡག་ཆགས། ཁོ་ཆོས་ཉིད་རེད་དེ་ར། ད་འོ་དེ་ད་ང་ཚོ་དཀའ་ངལ་ཆེ་ཤོས་ར་འོ་དེ་རེད་ཤག་ལ། ནང་མོ། ཨ་ནི་མཁན་པོ་ལགས་ལ་ཡང་ང་ཚོས་འདུག་བཅར་འདྲི་དང་ལེན་གནང་རོགས་གནང་ཟེར་ཡ། འདུག་ཟེར་ཡ་ཞུས་པ་ནང་བཞིན་གྱི་ཨ་ནི་མཁན་པོ་ལགས་ཀྱིས་ལམ་སང་འདུག་དང་ལེན་གནང་སོང་། དེ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཡིན་ད་ཡིན། དེ་ང་ཚོ་ངོས་ནས་ད་ཁྱེད་རྣམ་པ་འདི་འདྲ་ཕྱག་ལས་གནང་མཁན་ཚོ་ལ་གཞན་པ་དམིགས་བསལ་རོགས་རམ་ཞུ་བྱེད་མ་ཐུབ་ན་ཡང་ད་དེ་འདྲས་ཅིག་བྱེད་ཐུབ་ན་ཨ་ནི་ད་ང་ཚོ་ངོས་ནས་དཔེ་དགའ་པོ་བྱུང་། དེ་བྱས་ནས་ཁ་སང་ཕྱག་མཛོད་ཀྱིས་ང་ལ་དེ་འདྲས་ཞུས་པ་དང་ངས་འགྲིག་རེད། ཡིན་ད་ཡིན། ཨ་ནི་འདི་འདྲས་ཡིན་ན་ཡག་པོ་ཞེ་དྲག་རེད་ཟེར་ནས་དེ་འདྲས་ཞུས། དེ་ང་རང་དཔེ་དགའ་པོ་བྱུང་། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། གཟིགས་མོ་བ་ལྷན་རྒྱས། ཐེངས་དེའི་ཡང་མཁན་པོ་བསྟན་འཛིན་དབང་ཕྱུག་ལགས་དང་ལྷན་དུ་བཅར་འདྲི་དེ་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་བཅར་འདྲི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཁྱེད་རྣམ་པས་ཐེངས་དེའི་བཅར་འདྲི་ལེ་ཚན་གསན་གཟིགས་གནང་བ་བཀའ་དྲིན་ཆེ།